རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་དྲུག་པའི་ཚེས་17དང་ཕྱི་ཟླ་8པའི་ཚེས་3གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་ནང་རྒྱ་མིའི་བཙོན་ཁང་ནང་མནར་གཅོད་མྱོང་བཞིན་པ་རྡོ་རྗེ་བཀྲ་ཤིས་ཀྱི་གཅུང་མོ་མགོན་པོ་བཀྲ་ཤིས་ནས་རང་གི་གཅུང་པོ་དང་ཐུག་འཕྲད་ཡོང་བར་རྒྱ་མིའི་ཉེན་རྟོག་ནས་ཉེས་རྡུང་བཏང་ཡོད་པའི་སྐོར། ཟེར་བ་ན། དེ་ཡང་ཉིན་ཁ་ཤས་སྔོན་མགོན་པོ་སྐྱིད་ལགས་ཀྱིས་གསར་དུ་སྤེལ་བའི་བརྙན་ཐུང་ནང་ཟླ་འདིའི་ཚེས་1ཉིན་ཁོ་མོ་གྲྭ་བཞི་བཙོན་ཁང་ཉེ་འགྲམ་གྱི་ཉེན་རྟོག་ཁང་དུ་བསྐྱོད་དེ་ཁོང་མོའི་གཅུང་པོ་དང་ཐུག་འཕྲད་འཇུག་རྒྱུའི་འབོད་སྐུལ་དང་སྦྲགས། དབང་འཛིན་པའི་མདུན་དུ་བརྐྱངས་ཕྱག་འཚལ་ཡང་ཉེན་རྟོག་པའི་རེ་སྐུལ་ལ་སྣང་མེད་ཀྱིས་ཁོང་མོར་ས་ལ་དྲུད་དེ་རྡུང་རྡེག་དྲག་པོ་བཏང་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་པ་མ་ཟད། བརྙན་ཐུང་ནང་ཁོ་མོས་སྨྲ་ལྕེ་བཏོན་ཏེ་ཉེན་རྟོག་པ་བཞིས་གཅར་རྡུང་བཏང་བའི་དཔང་རྟགས་གསལ་པོ་བསྟན་ཡོད་པ་རེད་འདུག་སྤྱིར་རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་འདས་པའི་ལོ་ངོ་15འི་རིང་བཙོན་འཇུག་བྱས་ཡོད་པ་དང་། དུས་ཡུན་དེ་དག་རིང་རྡོ་རྗེ་བཀྲ་ཤིས་ལགས་ཀྱི་ལྟོས་བཅས་ནང་མི་རྣམས་ནས་རྒྱ་གཞུང་གི་དྲག་རྩུབ་འོག་ཁོང་གི་གཟུགས་གཞིའི་འཕྲོད་བསྟེན་ལ་བློ་འཚབ་ཆེན་པོ་བསྟན་པ་མ་ཟད། ཁོང་གི་ནང་མི་རྣམས་ནས་མཐོ་རིམ་དཔོན་རིགས་ཁག་ལ་ཞུ་གཏུག་ལན་མང་བྱས་ཀྱང་རྡོ་རྗེ་བཀྲ་ཤིས་ལགས་དང་ཐུག་འཕྲད་བྱ་བཅུག་མེད་ཁར་མུ་མཐུད་བཙོན་འཇུག་བཀག་ཉར་འོག་བཞག་ཡོད་པ་རེད་འདུག་ཕྱི་ལོ་2008ལོར་རྒྱ་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་ནས་བཙན་བྱོལ་བོད་མི་དང་བོད་མི་ཞི་རྒོལ་བར་དཔལ་འབྱོར་མཐུན་རྐྱེན་སྦྱར་བའི་ཉེས་འཛུགས་འོག་བཙོན་འཇུག་བྱས་ཡོད་པ་དང་། ཕྱི་ལོ་2010འི་ཟླ་བ་5པའི་ཚེས་17ཉིན་ཁྲིམས་ཁང་ནས་ཁོང་ལ་ཚེ་བཙོན་བཅད་ཁྲ་བཏང་ཡོད་པ་དེ་ནི་རྒྱ་གཞུང་ནས་བོད་མི་ཚོར་འདས་པའི་ལོ་ངོ་བཅུ་ཕྲག་དྲུག་ཙམ་གྱི་རིང་མནར་གཅོད་དང་གཉའ་གནོན་བཏང་དང་གཏོང་མུས་ཡིན་པའི་དཔེ་མཚོན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད་འདུག་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་བ་མེད་པའི་ཐེབས་རྩ་ཁང་གི་གོ་སྒྲིག་འོག་ཚོགས་འདུ་ཞིག་བསྡུ་སྐོང་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་མཉམ་ཞུགས་གནང་ཡོད་པའི་སྐོར་ཟེར་བ་ན། ཟླ་འདིའི་ཚེས་1ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་བ་མེད་པའི་ཐེབས་རྩ་ཁང་གི་གོ་སྒྲིག་འོག་རྒྱ་ནག་གཅིག་གི་སྲིད་བྱུས་ཀྱི་དྲག་རྩུབ་ཅེས་པའི་བརྗོད་གཞིའི་འོག་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག་ཁོང་ནས་རྒྱ་ནག་གཅིག་ཅེས་པའི་སྲིད་བྱུས་དེ་བོད་ལ་ནམ་ཡང་འཇུག་ཐབས་མེད་སྐོར་གསུང་བཤད་གནང་ཡོད་པ་རེད་འདུག་དེ་ཡང་ཚོགས་ཐུན་དང་པོའི་གཙོ་སྐྱོང་གཞུང་ཚབ་ཆེན་མོ་ཨེལ་ཨེལ་མི་རོ་ཏྲ་ལགས་ནས་གཙོ་སྐྱོང་གནང་ཡོད་པ་དང་། ཁོང་ནས་ད་ཆ་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཅན་ཞིག་ཏུ་གྱུར་ཏེ་འཛམ་བུ་གླིང་གི་ཞི་བདེའི་བདེ་འཇགས་ཀྱི་ཉེན་ཁར་གྱུར་ཡོད་པ་མ་ཟད། རྒྱ་ནག་གིས་བོད་བཙན་བཟུང་བྱས་རྗེས་རྒྱ་གར་གྱི་རྒྱལ་མཚམས་བདེ་འཇགས་ལ་ཡང་ཉེན་ཚབས་ཆེན་པོ་བཟོས་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད་འདུག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་གནང་སྐབས། རྒྱ་ནག་གཅིག་ཅེས་པའི་སྲིད་བྱུས་དེ་བོད་དང་འབྲེལ་བ་མེད་ཅེས་གསུངས་ཐོག་རྒྱ་ནག་གཅིག་གི་སྲིད་བྱུས་དེ་བཞིན་རྒྱ་ནག་དང་ཐའེ་ཝན་གྱི་འབྲེལ་བར་དམིགས་པའི་སྲིད་བྱུས་ཤིག་ཡིན་ཞིང་། དེ་ཉིད་ཕྱི་ལོ་1970ཙམ་ནས་ཨ་རིས་རྒྱ་ནག་དང་ཐའེ་ཝན་གྱི་འབྲེལ་བར་ངོས་འཛིན་བྱེད་ཕྱོགས་ཀྱི་སྲིད་བྱུས་ཤིག་ལས། ཕྱིས་སུ་རྒྱ་ནག་གི་འགོ་ཁྲིད་རིམ་པས་རྒྱལ་ཁབ་གཞན་དང་འབྲེལ་བ་བྱེད་སྐབས་རྒྱ་ནག་གཅིག་གི་སྲིད་བྱུས་ལ་ངོས་འཛིན་བྱ་དགོས་པའི་བཙན་སྐུལ་བཏང་ཡོད་པ་མ་ཟད། ལྷག་པར་དུ་རྒྱ་ནག་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་དེ་བོད་ལ་འཇུག་ཚུལ། རྒྱལ་སྤྱིའི་སྤྱི་ཚོགས་ལ་ལོག་འགྲེལ་བྱས་ཏེ་རྒྱལ་ཁབ་གཞན་ནས་བོད་དང་འབྲེལ་བ་བྱེད་པར་དམ་དྲག་ཆེ་རུ་བཏང་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་བོད་བར་གྱི་འབྲེལ་བའི་འཕེལ་རིམ་དང་། ཡང་སྒོས་ཕྱི་ལོ་1950ལོར་བཙན་ཤེད་འོག་བཞག་པའི་ཆིངས་ཡིག་དོན་ཚན་17གྱི་ནང་བོད་ཀྱི་ཕྱི་འབྲེལ་དང་བདེ་སྲུང་ཕུད། བོད་ཀྱི་ཆོས་སྲིད་ཀྱི་གནས་བབ་སྔར་ཡོད་རང་གནས་འཇོག་རྒྱུའི་ཁས་ལེན་བྱས་ཏེ། ཐོག་མར་བོད་མི་དང་བསྟུན་མཁས་བྱས་ཀྱང་། རིམ་པས་རྒྱ་ནག་གི་ཆིངས་ཡིག་གི་ནང་དོན་ལ་རྩིས་མེད་རྡོག་རོལ་བཏང་ཡོད་སྐོར་གསུངས་གནང་ཡོད་པའི་སྐོར་དབུས་བོད་མིའི་དྲ་རྒྱའི་སྟེང་བཀོད་གནང་འདུག་གཤམ་ལ་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཡུཀ་རེན་གྱི་གཞུང་འབྲེལ་མི་སྣས་ཨུ་རུ་སུའི་མི་མེད་གནམ་གྲུས་ལྷོ་ཕྱོགས་ཨོ་རི་ཤའི་ཁུལ་དུ་ཆགས་པའི་གྲུ་གཟིངས་འབབ་ཚུགས་ཁག་ལ་གཏོར་རྒོལ་བྱས་ཡོད་པ་མ་ཟད། ཡུཀ་རེན་གྱི་རྒྱལ་སར་ཡང་དམིགས་བཞིན་ཡོད་པ་གསུངས་འདུག་གྲོང་ཁྱེར་ཨིས་མེལ་ནང་དུ་ཡང་འབྲུ་རིགས་དབོར་འདྲེན་བྱ་རྒྱུའི་མ་ལག་ཁག་ཅིག་ལ་གནོད་འཚེ་བྱས་ཏེ་མེ་སྐྱོན་ཤོར་ཡོད་པ་རེད་འདུག་གྲོང་ཁྱེར་ཨོ་རི་ཤའི་སྤྱི་ཁྱབ་མཆོག་ནས་ཨུ་རུ་སུའི་ཇག་ཚོགས་ཚོས་རྒྱལ་སྤྱིར་ཕན་པའི་ཟས་ཀྱི་མ་ལག་ཁག་ལ་གཏོར་རྒོལ་བྱས་སོང་ཞེས་གསུངས་གནང་འདུག་ཨ་རིའི་རྒྱལ་སྤྱིའི་གཞུང་ཚབ་ལིན་ཌ་ཐོ་མཱས་གྷྲིན་ཕིལ་མཆོག་ནས་ཀྱང་གསར་འགོད་པའི་དྲི་བར་བཀའ་ལན་གནང་སྐབས། ཨུ་རུ་སུས་རྒྱ་མཚོ་ནག་པོ་བརྒྱུད་དེ་ཡུཀ་རེན་གྱི་འབྲུ་རིགས་རྣམས་ཕྱི་ཕྱོགས་སུ་དབོར་འདྲེན་བྱ་རྒྱུའི་ཐད་ལ་བསྐྱར་དུ་འདུན་པ་བཏོན་གནང་གི་ཡོད་པ་གོ་ཐོས་བྱུང་ཡོད་ན་ཡང་། དོན་དངོས་པོའི་ཐད་ལ་ལག་ལེན་བྱེད་ཀྱི་མེད་པ་གསུངས་གནང་འདུག་དེ་དང་ཕྱོགས་མཚུངས་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་པོ་ལན་ནས་རང་གི་ཉེ་འཁྲིས་སུ་ཆགས་པའི་བེ་ལ་རུས་རྒྱལ་ཁབ་ཀྱི་མཐའ་མཚམས་སུ་ཐད་འཕུར་གནམ་གྲུ་གཉིས་ནས་ས་མཚམས་བརྒལ་ཏེ་འཛུལ་བར་རང་གི་དམག་མི་ཕོན་ཆེ་ཞིག་སྒྲིག་གཤོམ་གནང་ཡོད་པའི་གནས་ཚུལ་ཐོན་འདུག་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་ནས་རྒྱ་ནག་གཞུང་གིས་རང་གི་སྤྱི་འབངས་ཚོར་ཕྱི་ཕྱོགས་ཀྱི་གསང་བའི་མྱུལ་ཞིབ་ཁག་ལ་གདོང་ལེན་བྱ་རྒྱུར་མཉམ་ཞུགས་བྱེད་དགོས་པའི་སྐུལ་མ་བཏང་བ་དེར་སྐྱོན་བརྗོད་ཞུས་པ་དང་སྦྲགས། རྒྱལ་ཁབ་ཀྱི་མི་སེར་ཚོར་མྱུལ་ཞིབ་བྱེད་དགོས་པ་བཤད་པ་དེ་ནི་ཉེན་ཚབས་ཅན་ཞིག་ཡིན་པ་གསུངས་གནང་འདུག་བདུན་ཕྲག་འདིའི་ནང་རྒྱ་ནག་གི་རྒྱལ་ནང་བདེ་འཇགས་ལྷན་ཁང་ནས་ཝི་ཅེཊ་སྤྱི་ཚོགས་དྲ་རྒྱ་བརྒྱུད་དེ་མང་ཚོགས་ལ་སྐུལ་མའི་བརྡ་ཁྱབ་ནང་ཕྱི་ཕྱོགས་ཀྱི་མྱུལ་ཞིབ་ལ་གདོང་ལེན་ཡག་པོ་ཞིག་དགོས་ན་གཞུང་ཙམ་མ་ཡིན་པ་མང་ཚོགས་ནས་ཀྱང་མཉམ་ཞུགས་བྱེད་དགོས་པ་བཀོད་ཡོད་པ་རེད་འདུག་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་བརྙན་པར་དང་སྒྲ་སྒམ་པོཌ་ཁཱསྟ་ཀྱི་ལས་རིམ་གསར་པ་ཞིག་དབུ་འཛུགས་གནང་འགོ་བཙུགས་ཡོད་པ་རེད་འདུག་ལས་རིམ་དེའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་བཞི་ཡོད་པ། འགྲོ་བ་མིའི་རིན་ཐང་གོང་མཐོར་གཏོང་རྒྱུ་དང་། ཆོས་ལུགས་མཐུན་འབྲེལ། བོད་དང་རྒྱ་གར་གྱི་གནའ་སྔ་མོའི་རྩ་ཆེའི་རིག་གཞུང་རྣམས་ཉར་ཚགས་གཏོང་རྒྱུ་ལ་སོགས་པར་གླེང་མོལ་ཞུ་རྒྱུ་ཡིན་པ་རེད་འདུག་ཡང་བར་ལམ་རྒྱ་ནག་གི་ཤར་ཕྱོགས་སུ་ཡོད་པའི་ཧན་ཙུའུ་གཅན་གཟན་ཁང་དུ་དོམ་ཞིག་གིས་འགྲོ་བ་མིའི་ཅི་གསུང་ལྟར་ཡར་ལངས་པ་དང་ལག་པ་གཡུག་པ་ལ་སོགས་པའི་རྣམ་དཔྱོད་སྟོན་པ་ཁག་ཅིག་སྤྱི་ཚོགས་དྲ་ལམ་འདྲ་མིན་ནང་ཁྱབ་པ་དེས་མང་ཚོགས་ནས་ཚོད་དཔག་སྣ་ཚོགས་ཤིག་བྱ་བཞིན་ཡོད་པ་རེད་འདུག་ཁག་ཅིག་ནས་དེ་ནི་སེམས་ཅན་མིན་པ་དང་མིས་དོམ་གྱི་ཆས་སྤྲས་པ་ཞིག་རེད་ཅེས་དང་། ཡང་ཁག་ཅིག་ནས་རྒྱ་ནག་ནས་དུས་རྒྱུན་དུ་ནས་རྫུན་བཟོ་བྱེད་རྒྱུའི་ཐད་ལ་མཆོག་ཏུ་གྱུར་པ་ཞིག་ཡིན་དུས་གང་ཡང་ཡོང་སྲིད་པ་རེད་ལ་སོགས་པ་བཀོད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།